སྲིད་སྐྱོང་མཆོག་གིས་ལཱ་ཏི་ཝི་ཡ་ནང་ཕེབས་དོན་སྐོར་གསུང་བཤད་གནང་འདུག། བོད་ཀྱི་ལོ་གསར་ལ་ཉེ་བ་དང་བསྟུན་རྒྱ་ནག་གཞུང་གིས་དགེ་འདུན་ཁག་གི་གྲྭ་བཙུན་ཚོ་ལ་འཚམས་འདྲི་དང་སྦྲགས་གོང་ས་མཆོག་དང་ཁ་བྲལ་ལ་འཐབ་རྩོད་དགོས་པའི་སྐུལ་མ་བྱས་འདུག། རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་གིས་རྒྱལ་སྤྱི་གི་རང་དབང་ལྡན་པའི་གསར་འགོད་པ་དང་ཉམས་ཞིབ་པ་སོགས་བོད་ནང་རྟོག་ཞིབ་ཏུ་བསྐྱོད་བཅུག་དགོས་པའི་དགོས་འདུན་བཏོན་གནང་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2150རབ་གནས་ཆུ་ཡོས་ལོ་བོད་ཟླ་12ཀྱི་ཚེས་20དང་སྤྱི་ལོ་2024ལོ་ཟླ་དང་པོ་གི་ཚེས་30རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། སྲིད་སྐྱོང་མཆོག་གིས་ལཱ་ཏི་ཝི་ཡ་ནང་ཁྲིམས་དང་བཟང་སྤྱོད་ཞེས་པའི་བགྲོ་གླེང་ཚོགས་འདུ་ལ་ལྷན་ཞུགས་ཀྱིས་ཕེབས་དོན་སྐོར་གསུང་བཤད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྤྱི་ཚེས་28ཉིན་ལཱ་ཏི་ཝི་ཡ་གི་གྲོང་ཁྱེར་རི་ག་རུ་ཕེབས་འབྱོར་གྱིས་སྐབས་དེར་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་གནམ་ཐང་དུ་ཕེབས་བསུ་ཞུས་པ་དང་། ཉིན་རྒྱབ་སྲིད་སྐྱོང་མཆོག་གིས་ཁྲིམས་དང་བཟང་སྤྱོད་ཚུལ་ཁྲིམས་ཞེས་པའི་བགྲོ་གླེང་ཚོགས་འདུ་ལ་ལྷན་ཞུགས་ཀྱིས་ཕེབས་དོན་སྐོར་གསུང་བཤད་གནང་ཡོད་པ་རེད། སྐབས་དེར་ཚོགས་བཅར་བ་རྣམས་ཀྱིས་དོ་སྣང་ཆེན་པོས་རིག་གཞུང་དང་སྐད་ཡིག་གཅེས་སྐྱོང་དང་སྲུང་སྐྱོབ། ལཱ་ཏི་ཝི་ཡ་གིས་བོད་དོན་ལ་རྒྱབ་སྐྱོར་གནང་ཚུལ། མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་གླེང་ཚུལ། བོད་མིའི་སྒྲིག་འཛུགས་དང་གཞུང་སེམས་དང་འགན་འཁྲི་སོགས་གནད་དོན་ཇི་རིགས་ཀྱི་ཐོག་བཀའ་འདྲི་ཞུས་པ་ལ་ལན་འདེབས་གསལ་བཤད་གནང་བའི་རྗེས་ས་གནས་ཀྱི་གསར་འགོད་པ་གི་བཅར་འདྲི་ལ་ཡང་དང་ལེན་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྤྱི་ཟླ་དང་པོ་གི་ཚེས་26རེས་གཟའ་པ་སངས་ཉིན་ཧྥིན་ལན་རུ་ཕེབས་འབྱོར་གྱིས་རྒྱལ་ས་ཧེལ་སི་ཀིའི་ནང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཏེ་ཧྥིན་ལན་གྱི་གཞུང་འཛིན་མི་སྣ་དང་གྲོས་ཚོགས་འཐུས་མི་སོགས་མཇལ་འཕྲད་གནང་སྟེ་ཉིན་གཅིག་གི་ཧྥིན་ལན་ནང་གི་འཚམས་གཟིགས་ལེགས་པར་མཇུག་སྒྲིལ་གནང་འདུག། སྲིད་སྐྱོང་མཆོག་ཧྥིན་ལན་ནང་དུ་གཞུང་འབྲེལ་འཚམས་གཟིགས་གནང་བ་ཐེངས་དང་པོ་ཡིན་པ་རེད་འདུག། ད་རེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྤྱི་ཚེས་25ནས་སྤྱི་ཟླ་གཉིས་པ་གི་ཚེས་1བར་ཨི་སི་ཏོ་ནི་ཡ་དང་ལ་ཏི་ཝི་ཡ། ལི་ཐོ་ནི་ཡ་བཅས་སྦལ་ཊིག་རྒྱ་མཚོ་ཁུལ་གྱི་རྒྱལ་ཁབ་གསུམ་དང་ཧྥིན་ལན་བཅས་དང་། དེ་རྗེས་སྤྱི་ཟླ་གཉིས་པ་གི་ཚེས་1ནས་3བར་དབྱིན་ཡུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་དང་གནང་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ལ་བདེ་སྐྱིད་ཡོད་ཅེས་བཤད་པ་ཙམ་མིན་པར་རྒྱལ་སྤྱི་གི་རང་དབང་ལྡན་པའི་གསར་འགོད་པ་དང་ཉམས་ཞིབ་པ་སོགས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་ནང་རྟོག་ཞིབ་ཏུ་བསྐྱོད་བཅུག་དགོས་པ་དགོས་འདུན་བཏོན་གནང་འདུག། གནས་ཚུལ་ཞིབ་ཕྲ་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ལོའི་ཕྱི་ཟླ་དང་པོའི་ཚེས་23ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་ནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་དུས་བཀག་བསྐྱར་ཞིབ་ཐེངས་བཞི་པ་དེ་གནང་བའི་སྐབས། རྒྱལ་ཁབ་20ལྷག་གིས་བོད་དོན་དང་འབྲེལ་བའི་དོན་ཚན་25ལ་རྒྱབ་སྐྱོར་གནང་ཡོད་ཅིང་། འདི་ནི་2018ལོ་ཡི་བསྐྱར་ཞིབ་ཐེངས་གསུམ་པ་དང་བསྡུར་བ་ཡིན་ན་ལྡབ་གཅིག་ལྷག་གིས་མང་བ་བྱུང་ཡོད་པ་མ་ཟད། གནད་དོན་དབྱེ་ཞིབ་པ་ཚོས་འདི་ནི་འཛམ་གླིང་གི་རང་དབང་ལྡན་པའི་རྒྱལ་ཁབ་ཁྲོད་བོད་དོན་ལ་དོ་སྣང་དང་རྒྱབ་སྐྱོར་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་ཁ་ཡོད་ལག་ཡོད་ཀྱི་དཔེ་མཚོན་ཞིག་ཀྱང་ཡིན་པ་བརྗོད་འདུག། འོན་ཀྱང་རྒྱ་ནག་གཞུང་གིས་ཐེངས་འདིའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་དུས་བཀག་བསྐྱར་ཞིབ་ཐོག་བོད་དོན་དང་འབྲེལ་བའི་གླེང་སློང་གནང་བའི་གནད་དོན་མང་པོ་ཞིག་འཁྱོག་བཤད་ཡིན་ལུགས་སྐྱོན་བརྗོད་བྱས་འདུག། དེ་ཡང་ཕྱི་ཟླ་དང་པོའི་ཚེས་24ཉིན་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ཡི་མཚན་ཐོག་ནས་ཡི་གེ་ཞིག་བཏང་བའི་ནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཟེར་བ་སོགས་ཀྱིས་བོད་ནང་ཆོས་ལུགས་ལ་དམ་དྲག་དང་སྐད་ཡིག་ཉམས་དམས་བཏང་བ། དེ་བཞིན་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་བཙུགས་ཡོད་ལུགས་བརྗོད་པ་དེ་དག་ནི་འཁྱོག་བཤད་ཡིན་པ་མ་ཟད། འཛམ་གླིང་གི་རྒྱལ་ཁབ་གཞན་ཁག་གིས་ཀྱང་དེ་དག་ལུང་འདྲེན་གྱིས་རྒྱ་ནག་ལ་ཕར་རྒོལ་དང་ཆབ་སྲིད་ཀྱི་ངོ་བོར་བེད་སྤྱོད་བྱེད་བཞིན་ཡོད་ལུགས་བརྗོད་དེ། དོན་དངོས་ཐོག་བོད་ལ་བདེ་སྐྱིད་དང་སྤྱི་ཚོགས་བདེ་འཇགས། ཞི་བདེ་སོགས་ཡོད་ལུགས་བརྗོད་འདུག། དེའི་ཐད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ལ་བདེ་སྐྱིད་དང་རང་དབང་། འདྲ་མཉམ་སོགས་ཡོད་པ་བཤད་པ་ཙམ་གྱིས་འགྲིག་ཐབས་མེད་པར། རྒྱལ་སྤྱིའི་རང་དབང་ལྡན་པའི་གསར་འགོད་པ་དང་ཉམས་ཞིབ་པ་སོགས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་ནང་རྟོག་ཞིབ་ཏུ་བསྐྱོད་དགོས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཁོ་རང་ཚོ་གིས་ལབ་པ་ནང་བཞིན་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་ཚོ་སྐོར་ལ་རྡོག་རོལ་ཞུ་ད་ལྟ་བར་དུ་འགྲོ་གི་མེད་པ་ཡིན་ན། བོད་ནང་ལ་ཁོ་རང་ཚོས་བཤད་པ་ནང་བཞིན་བོད་ནང་ལ་ཡར་རྒྱས་འཛུགས་སྐྲུན་གྱི་བོད་པ་ཚང་མ་དགའ་བོ་དང་སྐྱིད་པོ་དེ་འདྲ་བསྡད་བསྡད་པ་ཡིན་པ་ཡིན་ན། ཕྱི་ལོགས་ནས་མི་གང་མང་མང་ཅིག་ཡར་ཞིབ་འཇུག་བྱེད་ག་བཏང་རོགས་བྱེད་ར། གཅིག་བྱེད་ཀྱི་ཐབས་ཤེས་གཅིག་བྱེད། དེ་ནས་ཡང་ཁོ་རང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་དང་དུ་བ་ལ་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཚང་མ་སྲུང་བརྩི་བྱེད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་ན་དངོས་གནས་དངོས་ཡོད་ཀྱི་གནས་སྟངས་འདི་ཞིབ་འཇུག་བྱས་དང་ཅིག་ལྟ་རྟོག་བྱས་ལ་ཕྱི་ལོགས་ནས་དེ་ཚོ་བཏང་ན་ཨ་ནི་དངོས་ཡོད་ཀྱི་གནས་སྟངས་དེ་ངེད་ཀྱི་ཕྱི་ལོགས་ཅིག་ཧ་གོ་གི་རེད་བསམ་གྱི་འདུག་ར། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་པའི་རྗེས། བོད་ཀྱི་ཆོས་རིག་དང་འབྲེལ་བའི་སློབ་གཉེར་བྱེད་སའི་དགོན་སྡེ་ཁག་6000་ཙམ་ཞིག་གཏོར་བཤིག་བཏང་ཡོད་པ་དེང་གི་ལོ་རྒྱུས་སྟེང་གསལ་ཡོད་ལ། བོད་ནང་ཆུ་མཛོད་དང་གཏེར་ཁ་སྔོག་འདོན་ཤུགས་ཆེན་བྱས་པའི་རྐྱེན་གྱིས། རང་བྱུང་གི་གོད་ཆག་སོགས་བོད་མཐོ་སྒང་གི་ཁོར་ཡུག་ལ་གནོད་འཚེ་ཆེན་པོ་གཏོང་བཞིན་ཡོད་ཅིང་། ད་བར་བོད་ནང་ཁྱོན་བོད་མི་150་ལྷག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་པ་རེད། ད་དུང་འདི་ཚེས་24་ཉིན་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་བཏང་བའི་ཡི་གེའི་ནང་། བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་དང་། བོད་ལྗོངས་སློབ་གྲྭ་ཆེན་མོ། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ། ཀྲུང་གོ་བོད་བརྒྱུད་མཐོ་རིམ་ནང་བསྟན་སློབ་གླིང་ཚུད་པའི་བོད་མིའི་བདེ་དོན་དང་འབྲེལ་བའི་ཚོགས་སྡེ་ཁག་དང་ཤེས་ཡོན་སྡེ་ཁག་73་ཐུན་མོང་གིས་ཡི་གེ་དེ་བཏང་ཡོད་ཚུལ་བརྗོད་དེ། བོད་ཀྱི་བདེ་འཇགས་དང་སྤྱི་ཚོགས་ཡར་རྒྱས། དེ་བཞིན་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་གནས་སྟངས་ཡར་རྒྱས་ཕྱིན་ཡོད་ཚུལ་བརྗོད་འདུག། འོན་ཀྱང་རྒྱ་ནག་གཞུང་གིས་ལུང་འདྲེན་བྱས་པའི་བོད་ནང་བོད་མིའི་བདེ་སྡུག་དང་འབྲེལ་བའི་ཚོགས་སྡེ་ཁག་དེ་དག་ལ་བོད་ནང་དངོས་ཡོད་གནས་སྟངས་འགྲེལ་བརྗོད་བྱས་པའི་རང་དབང་མེད་པ་སྤྱི་ཚོགས་རིག་པའི་འབུམ་རམས་པ་རྒྱལ་ལོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཤིང་། བོད་མིའི་ཚོགས་སྡེ་ཁག་དེ་དག་གིས་མིང་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཡི་གེ་དེ་འདྲ་ཞིག་བཏང་ཡོད་པ་ཁོ་ཚོས་ཀྱང་ཧ་ལམ་མཁྱེན་རྟོགས་མེད་པ་ལྟ་བུ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཡིན་ཡང་དོན་དག་རྡོག་རྡོག་པོ་དེ་ཆི་ཤེས་ར་ཤེས་ར་ཅང་མི་འདུག། ད་ཡོག་ན་སློབ་གྲྭ་དང་ལས་ཁུངས་མང་པོ་མང་པོ་དེ་ཁོ་གི་ཅིག་ལིསི་ཊི་ཅིག་བྱ་རྒྱུ་དེ་ར། ད་ཁོ་རང་ཚོ་གི་རང་ཚབ་ཅིག་ནས་མར་བྲིས་བྱ་རྒྱུ་རེད་མི་འདུག། དེ་ལས་ཁུངས་དེ་ཆ་ཚང་གི་དེ་འདྲ་ཞིག་གོ་གི་ར་ཡོད་མ་རེད། ཤེས་གི་ར་མ་རེད། འདི་ཁོ་རང་ཚོ་གི་ཕེ་ཅིག་ཐོང་རྒྱ་གི་དེ་ཐོང་འགྲན་པོ་རིང་དང་དེ་འགྲོ་བ་མིའི་ཐོབ་ཐང་གི་དེ་ཚོགས་པ་ཞིག་ཡོད་རེད། ཁོ་རང་ཚོ་གི་འབྲི་རྒྱུ་རེད་མ་གཏོགས་ལས་ཁུངས་དེ་འདྲ་མང་པོ་གི་འདི་ནང་ག་རེ་བཤད་ཡོད་པ་དེ་ཤེས་གི་ཡོད་ཀྱི་མ་རེད་བསམ་གི་འདུག། གཞན་ཡང་འཇར་མ་ནིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡན་ལག་འགན་འཛིན་སྐུ་ཞབས་ཀའེ་མུ་ལར་ལགས་ཀྱིས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་རྒྱ་ནག་གཞུང་གིས་ཤུགས་རྐྱེན་ཆེན་པོ་ཡོད་པ་གསལ་སྟོན་བྱས་པའི་ནང་། འདི་ཚེས་23་ཉིན་ཁོང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ཁང་མིག་20་ཡི་ནང་སླེབས་པའི་སྐབས། རྒྱ་ནག་གཞུང་གི་ངོ་ཚབ་ཧ་ཅང་མང་པོ་སླེབས་འདུག། ཡིན་ནའང་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ཚོགས་སྡེ་ཁག་གཞན་ལ་ཞབས་སྟེགས་15་ལས་མེད་པ་མ་ཟད། ཕྱི་ལོགས་ལ་མང་པོ་ཞིག་ངང་སྒུག་བྱས་ནས་བསྡད་འདུག་པས། བྱ་སྤྱོད་དེ་དག་ནི་ནམ་ཡང་ཁས་ལེན་ཞུ་ཐབས་བྲལ་བ་ཞིག་ཡིན་ཞེས་ཁོང་སྒེར་གྱི་X་སྤྱི་ཚོགས་དྲ་ལམ་སྟེང་འཁོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། བོད་ཀྱི་ལོ་གསར་ལ་ཉེ་བ་དང་བསྟུན་རྒྱ་ནག་གཞུང་གིས་དགོན་སྡེ་ཁག་གི་གྲྭ་བཙུན་ཚོ་ལ་འཚམས་འདྲི་དང་གོང་ས་མཆོག་དང་ཁ་བྲལ་ལ་འཐབ་རྩོད་དགོས་པའི་སྐུལ་མ་བྱས་ཡོད་འདུག། སྤྱི་ཟླ་དང་པོ་གི་ཚེས་22་ཉིན་རྒྱ་ནག་གཞུང་གིས་བཅད་བགོ་བྱས་པའི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་དཔལ་ཡུལ་རྫོང་གི་དམར་ཤོག་ལས་བྱེད་ཚོ་གིས་ས་ཁུལ་དེའི་དགོན་སྡེ་35་ལྷག་ནང་ཆེད་བཅར་གྱིས་ལོ་གསར་འཚམས་འདྲི་དང་འབྲེལ་གྲྭ་བཙུན་ཚོ་ལ་རྒྱ་ནག་གཞུང་གི་ཆབ་སྲིད་སློབ་གསོ་དྲིལ་བསྒྲགས་དང་འབྲེལ་མ་འོངས་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཁ་བྲལ་བ་ལ་སྐྱོན་བརྗོད་དགོས་སྐོར་བརྗོད་ཡོད་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས། རྒྱ་ནག་གཞུང་གིས་དེ་སྔ་ནས་དུས་ཆེན་ཁག་ལ་གྲྭ་བཙུན་ཚོ་ལ་གསོལ་རས་སྤྲད་ཐབས་དང་འབྲེལ་གྲྭ་བཙུན་ཚོ་ལ་བསླུ་བྲིད་དང་ལག་ཆ་བེད་སྤྱད་ཀྱིས་གོང་ས་མཆོག་ལ་ངོ་རྒོལ་དང་། མི་མང་མགོ་མནན་ཐབས་ཙམ་ལས་དགེ་འདུན་དང་གྲྭ་བཙུན་རྣམས་ལ་ལྷག་བསམ་རྣམ་དག་གི་འཚམས་འདྲི་རིགས་གང་ཡང་མིན་སྐོར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་འདུག། དེ་འབྲེལ་གནས་ཚུལ་སྐོར་ལ་དཔལ་ཡུལ་རྫོང་འཐབ་ཕྱོགས་གཅིག་གྱུར་ཁང་གི་སྐད་འཕྲིན་འཕྲིན་སྟེགས་ཀྱི་སྟེང་སྤེལ་བའི་གནས་ཚུལ་ནང་། བོད་ཀྱི་ལོ་གསར་དང་འབྲེལ་རྫོང་དེ་གི་དམར་ཤོག་དྲུང་ཆེ་ལིའུ་ཡན་ཟེར་བ་གི་སྣེ་ཁྲིད་འོག་ཡ་ཆེན་ཆོས་སྒར་དང་ཀཿཐོག་རྡོ་རྗེ་གདན། དཔལ་ཡུལ་དགོན་གཙོས་དགོན་སྡེ་ཆེ་ཆུང་35་ལྷག་ནང་སྐོར་སྐྱོད་ཀྱིས་དགེ་འདུན་གྱི་སྣེ་ཁྲིད་པ་ཚོ་ལ་ཐུག་འཕྲད་བྱས་ཏེ་ལོ་གསར་འཚམས་འདྲི་དང་གསོལ་རས་ཕུལ་ནས། མ་འོངས་པར་མུ་མཐུད་དགེ་འདུན་ཁག་གིས་མེས་རྒྱལ་གཅིག་གྱུར་དང་ཁ་བྲལ་བ་ལ་འཐབ་རྩོད་དགོས་པའི་སློབ་གསོ་སྤེལ་ཡོད་ཚུལ་བསྒྲགས་འདུག། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་དཔོན་ཟུར་པ་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ལ། རྒྱ་གར་ཡུ་པི་མངའ་སྡེ་གི་རིག་གཞུང་ལྷན་ཁང་ནས་མགོན་པོ་ཀླུ་སྒྲུབ་ཀྱི་ཆེ་བསྟོད་གཟེངས་རྟགས་འབུལ་ཡོད་འདུག། གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་འདི་སྐོར་སྙན་སྒྲོན་གནང་གི་རེད། འདི་ཚེས་26་ཉིན་ཏེ་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ཏེ་ལོ་ངོ་75་འཁོར་བའི་ཉིན་མོ་དང་སྟབས་བསྟུན། ཡུ་པི་མངའ་སྡེའི་རྒྱལ་ས་ལག་ནའུ་ནང་ཡོད་པའི་མངའ་སྡེའི་སྲིད་སྐྱོང་ཚོགས་ཁང་དུ་མངའ་སྡེའི་སྲིད་སྐྱོང་ལྕམ་སྐུ་ཨ་ནན་དི་བེན་པ་ཏེལ་མཆོག་དབུ་བཞུགས་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཡོ་གི་ནཱཐ་ཨ་དི་ཏྱ་མཆོག་གིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་དཔོན་ཟུར་པ་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་སུ་མགོན་པོ་ཀླུ་སྒྲུབ་ཀྱི་ཆེ་བསྟོད་གཟེངས་རྟགས་འབུལ་ཡོད་འདུག། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ད་རེས་ཀྱི་གཟེངས་རྟགས་དང་འབྲེལ་བའི་ཐོག་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་དཔོན་ཟུར་པ་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་སུ་བཀའ་འདྲི་ཞུས་པར། ཁོང་གིས་སྤྱིར་འདི་ལྟ་བུའི་གཟེངས་རྟགས་དེ་ལོ་མང་གོང་ནས་འབུལ་སྲོལ་ཡོད་ན་ཡང་། ནང་པའི་སྡེ་ཚན་ཁག་ལ་གཟེངས་རྟགས་འབུལ་ཡག་དེ་ད་ལོ་ནས་འགོ་འཛུགས་གནང་པ་ཞིག་ཡིན་པ་ཁོང་ནས་གསུངས་དོན། ཡུ་པི་ནི་རྒྱལ་ས་གོ་ཝར་ནར་ཧའུ་སི་འདི་ནང་ལ་གནང་སོང་། གནང་དུས་ཙམ་པ་གོ་ཝར་ནར་ཁོ་རང་དང་ཨ་ནི་ཡུ་པི་གི་བློན་ཆེན་ཡོ་གི་ཨ་དི་ནཱཐ་གཉིས་གཙོ་བོ་རེད་དེ་ཤག། གནང་ས་དེ་ཡང་མི་བསྡོམས་བྱས་ནས་22་འདུག། ཁོང་རྣམ་པས་དེ་སྡེ་ཚན་གསུམ་ལ་བགོས་འདུག། རྩེད་མོ་དང་འབྲེལ་བ་གཅིག་ཨེ་ནི་རིག་རྩལ་དང་ཀ་ལ་ཨར་ཊི་རིག་རྩལ་དང་འབྲེལ་བ་གཉིས། ཨེ་ནི་རིག་གཞུང་དང་འབྲེལ་བ་བྱས་ནས་གསུམ་འདུག་གསུམ་ཡོད་པའི་ནང་ནས་རིག་གཞུང་དང་འབྲེལ་བ་འདི་ནང་ལོགས་ལ་ཨེ་ནི་ཕྱི་རོལ་པ་མཁས་པ་དེ་འདྲས་འདུག་ཨེ་ནི་ནང་པ་དེ་ཚོ་ཡོད་པ་བྱས། ནང་པ་འདི་ལ་ཁོང་རྣམ་པས་སྡེ་ཚན་གསུམ་ལ་ཕྱེ་བཞག་འདུག་པཱ་ལི་དང་ལེགས་སྦྱར་གྱི་ཆོས་བརྒྱུད་གཉིས་ཀ་ལ་མཁས་པ་གཅིག་ཨེ་ནི་ལེགས་སྦྱར་རང་ལ་མཁས་པའི་གི་ཨེ་ནི་སྡེ་ཚན་གཅིག་ཨེ་ནི་པཱ་ལི་རང་གི་སྡེ་ཚན་གཅིག་བྱས་ནས་གསུམ་བྱས། གཉིས་ཀ་ལ་མཁས་པ་དེ་ཨེ་ནི་རྒྱ་གར་ནཱ་ལེནྡྲ་ནས་ཕེབས་རྒྱུ་ཡིན་རྒྱུ། ཁོང་བཞུགས་ས་དེ་ལག་ནོ་རང་ཡིན་ས་རེད། པྲོ་ཕེ་སར་ཨུ་མ་ཤང་ཀར་བྷྱ་སི་ཟེར་མཁན། ཁོང་ལོ་86་ལས་མགྱོགས་ཅིག་འདུག་ཁོང་ལ་འདི་གནང་སོང་། ལེགས་སྦྱར་ཆོས་བརྒྱུད་དང་འབྲེལ་བ་དེ་མིང་དེ་ངས་ག་ཅིག་ལས་བསྡད་བཞག་ཨེ་ནི་གསུམ་པ་དེ་པཱ་ལི་ཆོས་བརྒྱུད་ཟེར་མཁན་དེ་མི་རཊ་ནས་ཡིན་མཁན་དགེ་སློང་སེར་པོ་བན་དེ་ཨེ་ནི་ཅནྡྲ་ཀིརྟི་ཞུ་མཁན་དེ་ཁོང་ལ་དེ་འདྲ་གནང་སོང་། ད་རེས་ཀྱི་གཟེངས་རྟགས་འབུལ་མཁན་གཙོ་བོ་ནི་ཡུ་པི་མངའ་སྡེའི་རིག་གཞུང་ལྷན་ཁང་ཆགས་ཀྱི་ཡོད་པ་དང་། ཁོང་ལ་ད་རེས་མགོན་པོ་ཀླུ་སྒྲུབ་དང་འབྲེལ་བའི་གཟེངས་རྟགས་དེ་ཡང་གཙོ་བོ་ཁོང་ནས་འདས་པའི་ལོ་ཤས་ནང་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པའི་དབུ་མའི་ལྟ་གྲུབ་དང་འབྲེལ་བའི་དེབ་ཁག་10་ཙམ་པར་སྐྲུན་ཞུས་པ་ལ་ངོས་འཛིན་གྱིས་འབུལ་བ་ཞིག་ཡིན་འདུག་ཨེ་ནི་ངའི་གི་དེབ་10་ནང་ལོགས་ནས་མང་ཆེ་ད་དབུ་མ་འཇུག་པ་རེད། ཡིན་ན་ཡང་རྩ་བ་ཤེས་རབ་ཀྱི་དེ་འདྲ་གཉིས་སུ་ཡོད་རེད། དཔེར་ན་རྗེ་བཙུན་རེད་མདའ་བའི་གི་རྩ་བ་ཤེས་རབ་འགྲེལ་པ་དེ་ངས་ཨིན་ཇི་ནང་བསྒྱུར་ཡོད་རེད། ཨེ་ནི་རོང་སྟོན་ཆེན་པོའི་གི་འགྲེལ་པ་བཞི་སྦྲགས་དེ་ངས་ཨིན་ཇི་ནང་བསྒྱུར་ཡོད་རེད། དེ་གཉིས་ད་ཀླུ་སྒྲུབ་དང་འབྲེལ་བ་ཁ་ཐུག་བྱས། ཨེ་ནི་གཞན་པ་དབུ་མ་འཇུག་པ་དེ་ཚོ་ཡིན་ན་ཡང་དབུ་མ་འཇུག་པ་རང་འགྲེལ་དང་ཨེ་ནི་དེ་ནང་བཞིན་དབུ་མ་འཇུག་པ་རང་འགྲེལ་ཆ་ཚང་ཨིན་ཇི་ནང་བསྒྱུར་ཡོད་རེད། དེ་ནང་བཞིན་དབུ་མ་འཇུག་པ་སེམས་བསྐྱེད་དང་པོ་ནས་ལྔ་པ་བར་དུ་རང་འགྲེལ་དང་བཅས་པ་དེ་ངའི་གི་འབུམ་རམས་པ་གི་དེ་རེད། དེ་ཡོད། དེ་ནང་ལོགས་ད་ཨིན་ཇི་གི་གླེང་བརྗོད་ཅིག་བྱས། བོད་ཡིག་གི་གླེང་བརྗོད་རྒྱས་པ་བྱས་འདུག་ཟེར། དེ་འདྲ་སོང་ཙང་སློབ་དཔོན་ཀླུ་སྒྲུབ་དང་འབྲེལ་བ་ཡིན་དུས་ཁོང་ཚོས་ཕ་གིའི་ཚོགས་ཆུང་བདམས་དུས་ཙམ་པ་དང་ཀླུ་སྒྲུབ་དང་འབྲེལ་བ་ཅིག་ལས་ཀ་བྱེད་དགོས་དུས་ཙམ་པ་འདུག་སེ་བདམས་ཡིན་ས་རེད། ཡང་ད་རེས་ཁོང་ལ་འདི་ལྟ་བུའི་ཆེ་བསྟོད་གཟེངས་རྟགས་ཐོབ་པར་མ་འོངས་པར་ནང་པ་སངས་རྒྱས་པའི་ཆོས་དར་སྤེལ་དང་འཛིན་སྐྱོང་སྤེལ་གསུམ་ཐད་སྔར་ལྷག་སྐུ་ལས་བསྐྱོན་རྒྱུར་སེམས་ཤུགས་འཕར་མ་ཞིག་སྐྱེ་རྒྱུར་ཁྱད་པར་ཡོད་པ་གསུང་གི་འདུག་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ཕྱི་ལོ་1959་ལོར་བོད་ས་སྐྱ་རྒྱལ་པོ་སྒང་ཁྱིམ་ཚང་དུ་འཁྲུངས་པ་ཞིག་དང་། སྐབས་དེར་བོད་ནང་རྒྱ་དམར་གྱི་བཙན་འཛུལ་དང་དྲག་གནོན་འོག་ཁོང་ཕ་མ་སྤུན་མཆེད་དང་ལྷན་དུ་འབྲས་ལྗོངས་བརྒྱུད་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བིར་བཙན་བྱོལ་དུ་འབྱོར་ཡོད་འདུག་ཁོང་ཆུང་དུས་འཛིན་རིམ་བརྒྱད་པ་བར་སྦེ་ལ་ཀོ་བིའི་བོད་གཞུང་སློབ་གྲྭ་དང་། དེ་ནས་ཕྱི་ལོ་1973་ནས་1982་བར་ཝཱ་ར་ཎ་སིའི་གཙུག་ལག་སློབ་གཉེར་ཁང་དུ་སློབ་གཉེར་དང་། ཕྱི་ལོ་1982་ནས་1985་བར་རཱཇ་པུར་ས་སྐྱ་མཐོ་སློབ་ཏུ་བསླབ་པ་སློབ་གཉེར་གནང་ཡོད་འདུག་དེ་ནས་ཕྱི་ལོ་1989་ནས་ཕྱི་ལོ་2023་བར་ཝཱ་ར་ཎ་སིའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་དགེ་རྒན་དང་། དེ་ནས་མཐོ་རིམ་གཙུག་ལག་སློབ་དཔོན་གྱི་ལས་རོགས་དང་། མཐར་གཙུག་ལག་སློབ་དཔོན་སོགས་ཀྱི་ཐུགས་འགན་དུ་མ་བཞེས་ནས་ཁྱོན་ལོ་ངོ་34་ཙམ་རིང་ནང་པ་སངས་རྒྱས་པའི་ཆོས་དར་སྤེལ་དང་འཛིན་སྐྱོང་སྤེལ་གསུམ་ཐད་ཞབས་འདེགས་རླབས་ཆེན་ཞིག་བསྒྲུབས་ཡོད་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ཟུར་པ་འཇིགས་མེད་འབྱུང་གནས་ལགས་ལྡི་ལི་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲུང་ཡིག་ཚང་གིས་ཕྱི་ཚེས་25་ཉིན་གསལ་བསྒྲགས་ཤིག་སྤེལ་བའི་ནང་། ལས་བྱེད་གདམ་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་19་པ་གི་ནང་གསེས་དང་པོ་གི་དགོངས་དོན། ཕྱི་རྒྱལ་སྐུ་ཚབ་དོན་གཅོད་རྣམས་སྲིད་སྐྱོང་དང་བཀའ་བློན་ཚང་འཛོམས་ཞུ་སྦྱོར་དྲང་བདེན་གྱིས་བཀའ་ཤག་ནས་བསྐོ་འཛུགས་གནང་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཞེས་གསལ་བ་ལྟར། སྤྱི་ཟུར་འཇིགས་མེད་འབྱུང་གནས་ལགས་ལྡི་ལི་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གཙོ་དོན་ལྟར་ཡིག་ཆ་སྒྲུབ་མཚམས་ལས་ཁུར་འགོ་འཛུགས་གནང་གི་ཡིན་པ་རེད་ཅེས་བཀོད་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དང་ལྡི་ལི་སྐུ་ཚབ་དོན་གཅོད་ཁང་ལ་འབྲེལ་བ་ཞུས་པར་འདི་གི་སྐོར་ལན་འདེབས་གང་ཡང་གནང་མེད་པ་དང་། སྤྱི་ཟུར་འཇིགས་མེད་འབྱུང་གནས་ལགས་ད་ལྟ་ཆར་ཨ་མི་རི་ཀ་ནང་དུ་གནས་བཞུགས་གནང་བཞིན་ཡོད་ཅིང་། ནང་སྲིད་དྲུང་ཆེ་སོགས་མི་ཚེ་ཧྲིལ་པོ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་གི་ལས་བྱེད་གནང་ཡོད་པ་རེད་འདུག་ལ། དེ་བཞིན་དབུས་གཙང་སྤྱི་འཐུས་ཀྱི་ལས་ཁུར་ཡང་གནང་ཡོད་པ་རེད་འདུག་ཞིང་གཤེགས་དམ་པ་ལ་དྭགས་ཆོས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་ལ་རྒྱ་གར་གཞུང་ནས་པདྨ་བྷུ་ཤན་གཟེངས་རྟགས་འབུལ་རྒྱུ་ཡིན་འདུག་གནས་ཚུལ་འདི་སྐོར་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་ལྟར་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཉིན་མོར་རྒྱ་གར་དབུས་གཞུང་ནས་སྤྱི་ཚོགས་ཞབས་ཞུ་གནང་མཁན་མི་སྣ་འདྲ་མིན་ལ་པདྨའི་གཟེངས་རྟགས་ཞེས་པདྨ་བི་བྷུ་ཤན། པདྨ་བྷུ་ཤན་དང་པདྨ་ཤྲི་བཅས་ཀྱི་གཟེངས་རྟགས་འབུལ་རྒྱུ་ཡི་མཚན་ཐོ་བཏོན་གྱི་ཡོད་པ་བཞིན། འདི་ལོ་སྟེ་ཕྱི་ལོ་2024་ལོ་ཡི་པདྨ་བྷུ་ཤན་གཟེངས་རྟགས་བཞེས་མཁན་མཚན་ཐོ་ཐོན་ཡོད་པའི་མི་གྲངས་17་ཁྲོད་ཞིང་གཤེགས་དམ་པ་ལ་དྭགས་ཆོས་རྗེ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་ལ་ཆོས་ཕྱོགས་ཀྱི་སྤྱི་ཚོགས་ཞབས་ཞུ་རྒྱ་ཆེ་གནང་བར་གཟེངས་རྟགས་དེ་འབུལ་རྒྱུ་ཡིན་པ་རེད་འདུག་རིན་པོ་ཆེ་མཆོག་ལ་རྒྱ་གར་གྱི་ཆེས་མཐོ་ཤོས་གཉིས་པའི་གཟེངས་རྟགས་པདྨ་བྷུ་ཤན་འབུལ་རྒྱུ་ཡི་གཏམ་བཟང་དེ་ཐོས་པས་ལ་དྭགས་ཡུལ་མི་དང་བོད་མི་ཁ་ཤས་ལ་འདི་ག་རླུང་འཕྲིན་ཁང་ནས་ཁོང་རྣམས་ཀྱི་ཚོར་བ་དྲིས་པ་དག་གསན་གནང་ཡོང་བ་ཞུ། ཡུ་ཊི་ཨེཌ་མི་ནི་སི་ཊ੍ރེ་ཤན་མཆོག་གིས་དེ་ནི་ཡུ་ཊི་གི་སི་ཊེཊ་ཨེ་ཝར་ཌི་ཡང་དེ་རིང་ཕུལ་འདུག་དེ་གཉིས་པ་རུ་དེ་ནི་ཨེ་ཝར་ཌི་ཆེ་ཤོས་དེ་པདྨ་བྷུ་ཤན་ཕུལ་འདུག་དེ་མི་སྲིད་དཔེ་མ་ཤེས་དེ་ང་དང་ལ་དྭགས་ཀྱི་མི་མང་ཚང་མ་དཔེ་མི་སྲིད་པའི་དགའ་བསུ་ཆེན་པོ་སྐྱེས་ཡོད་རེད། ང་ལ་དྭགས་མི་མང་གི་ཆ་ནས་དེ་དགའ་སྤྲོ་ཆེན་པོ་བྱུང་། ཡིན་ན་རིན་པོ་ཆེ་སྐུ་བཞུགས་ཡོད་དུས་དེ་མཚན་རྟགས་དེ་ཉི་མ་ན་གསལ་བསྒྲགས་བྱས་པ་ཡིན་ན་ད་ཡག་པོ་ཡོད་རེད། དེ་ཡིན་ན་དེ་ད་ལན་རིན་པོ་ཆེ་ཡང་ཞིང་ན་ཕེབས་ཚར་རྗེས་ལའང་དེ་ནས་དབུས་གཞུང་གིས་དེ་འདྲའི་མཚན་རྟགས་དེ་མཚན་འཁོད་ཡོད་པ་ལ་ང་ཚོ་ལ་དྭགས་པ་ཚང་མའི་ཕྱོགས་ནས་དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་དེ་ནས་རིན་པོ་ཆེ་མཆོག་ལ་མཚན་རྟགས་གནང་བ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དཔེར་ན་ང་ལ་དྭགས་ནང་ལ་རིན་པོ་ཆེ་ལ་མང་ཆེ་ཚེ་རིན་པོ་ཆེ་ལ་བརྩི་བ་བྱེད་མཁན་མང་པོ་ཡོད་རེད། ཡིན་ན་བརྩི་བ་མེད་མཁན་ཁ་ཤས་ཁ་ཤས་ཡོད་ན་ནི་ད་དེ་ཡོང་ཚང་མ་རེད་བསམ་ཁ་ན་ཡོང་སྲིད་ཀྱི་རེད་ར། ང་ཚོ་འབྲི་གུང་པ་ནང་ལ་ད་ཕལ་ཆེར་རིན་པོ་ཆེ་ལ་མ་འགྲིག་པ་ཟེར་ཡག་ཅིག་འབྲི་གུང་པ་ནང་ལ་ཁྱོན་ནས་ཡོད་མ་རེད་ར། འབྲི་གུང་པ་ནང་ལ་མ་ཆ་ཚང་ཁོ་རང་ད་གང་ག་དགའ་པོ་བྱུང་ཡོད་ཐག་ཆོད་ཡོད་ཅིག་ང་ཚོ་ད་ཡིད་དཔེ་དགའ་པོ་རེད་ར། སོ་སོའི་བླ་མ་རེད། སོ་སོའི་བླ་མ་ལ་གཞུང་གི་ཕྱོགས་ནས་འདི་འདྲའི་གསོལ་རས་ཅིག་གནང་ན་ད་དཔེ་ཡག་པོ་ཅིག་ཟེར་གྱི་རེད་མ་གཏོགས་ང་ཚོ་དཔེ་ཧ་ཅང་དགའ་པོ་རེད། དགའ་པོ་བྱུང་སོང་། ཨ་ནི་གཟེངས་རྟགས་དེ་རིན་པོ་ཆེ་ལ་འདས་ཚར་བའི་རྗེས་ལ་མ་གཏོགས་ཕུལ་ཡ་བྱུང་ཡོད་མ་རེད་དེ། ཡིན་ནའི་གལ་ཏེ་གཟེངས་བསྟོད་དེ་སྔོན་ལ་ཕུལ་ཡ་བྱུང་ཡོད་ན་ཨ་ནི་རིན་པོ་ཆེ་གི་ཐུགས་མཛད་འཕྲིན་རྒྱས་ཡ་དང་ཨ་ནི་བསྟན་པ་ལ་ཞབས་ཕྱི་སྒྲུབ་ཡ་དེ་ཚོ་གི་ཆེད་དུ་དངོས་གནས་ཐུགས་ཕན་དེ་བས་ཀྱང་མང་བ་གསོས་ཡོད་རེད། ཞིང་གཤེགས་དམ་པ་ལ་དྭགས་ཆོས་རྗེ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་སྐུ་ཕྲེང་དགུ་པ་དཀོན་མཆོག་བསྟན་འཛིན་ཐུབ་བསྟན་བསྟན་པའི་རྒྱལ་མཚན་མཆོག་ནི་བོད་རབ་བྱུང་16་པའི་ནང་ཕྱི་ལོ་1938་ཟླ་བ་2་པའི་ཚེས་13་ཉིན་ལ་དྭགས་ལ་ལོག་ཡུལ་དུ་སྐུ་འཁྲུངས་པ་དང་། དེ་སྔོན་ཕྱི་ལོ་2023་ཕྱི་ཟླ་5་པའི་ཚེས་11་ཉིན་དགོངས་པ་ཆོས་དབྱིངས་སུ་ཐིམ་ཡོད་པ་རེད་འདུག་ཞིང་གཤེགས་དམ་པ་རིན་པོ་ཆེ་མཆོག་ཆུང་དུས་དགུང་ལོ་13་སྐབས་རིན་པོ་ཆེ་མཆོག་གི་ཡོངས་འཛིན་དང་ཆ་ལ་བོད་ལ་ཕེབས་ཡོད་པ་རེད་འདུག་ཞིང་གཤེགས་དམ་པ་རིན་པོ་ཆེ་མཆོག་གི་སྐུ་ཚེ་ལོ་རྒྱུས་སུ་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་ནས་ལ་དྭགས་ལ་ཞབས་འདེགས་མང་དག་གནང་ཡོད་པའི་ནང་ནས་ལ་དྭགས་རང་སྐྱོང་ཚོགས་པའི་དབུ་སྐྱོང་གཞོན་པ་གནང་འདུག་ལ། ཡང་ལ་དྭགས་ཀྱི་བློན་ཆེན་གྱི་མཚན་ཐོག་ཏུ་Ministry of Legislative Council གནང་མྱོང་ཡོད་པ་དང་། ལ་དྭགས་ས་གནས་འདི་ཉིད་གཙོ་གཞུང་མངའ་སྡེ་ཞིག་མ་གྱུར་བའི་སྔོན་ལ་ཇམ་མུ་ཀ་ཤི་མིར་འོག་ཡོད་པའི་སྐབས་ས་གནས་སུ་གཞུང་གི་སློབ་གྲྭ་མང་པོའི་ནང་ཐོག་མར་བོད་ཡིག་དགེ་རྒན་གྱི་ས་མིག་བསྐྲུན་ཡོད་པ་དེ་རིན་པོ་ཆེ་མཆོག་གི་བཀའ་དྲིན་ཡིན་པ་མི་མང་པོས་གསུང་མཁན་འདུག་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་སྐབས་ལ་དྭགས་ས་གནས་སུ་གནས་མཁན་གྱི་བོད་མི་ཀུན་དང་འབྲེལ་བ་ཇི་འདྲ་ཡོད་པའི་ཐོག་འཇམ་དབྱངས་ཤེས་རབ་ལགས་ཀྱིས་གསུངས་དོན་དུ། དུས་རྒྱུན་དུ་ང་རང་ཚོ་བོད་པ་དང་གོང་ས་མཆོག་འབྲེལ་བའི་གནད་དོན་ག་འདྲས་ཅིག་ཡིན་ན་ཡང་རིན་པོ་ཆེ་གིས་འཛེམ་ཟོན་མེད་པའི་ཐོག་ནས་ཅིག་རྒྱབ་སྐྱོར་གནང་ཡ་དང་དེ་ཚོ་ཧ་ཅང་གི་ཚད་མཐོན་པོ་རེད། ང་རང་ཚོ་བོད་པ་ལ་བཀའ་དྲིན་དེ་ནི་ཆབ་སྲིད་ཀྱི་ཐོག་དང་བོད་དོན་རྒྱབ་སྐྱོར་གྱི་ཐོག་ལ་ཡིན་པ་བྱས། ནི་ཆོས་ཕྱོགས་ཀྱི་ཆ་ནས་ད་རིན་པོ་ཆེ་གིས་ནས་བཀའ་དབང་བཀའ་ཆོས་ཞུ་ཡ་དང་ནི་ཅིག་ང་རང་ཚོ་གི་བོད་པ་དང་འབྲེལ་བའི་རྒྱལ་བའི་ཞབས་རིམ་དང་དེ་འདྲས་ཀྱི་ཐོག་ལ་རིན་པོ་ཆེ་ཚོགས་མགོན་དུ་བཅར་ཡ་ནི་བྱང་ཐང་འདྲ་བོ་བྱས་ན་ང་རང་ཚོ་ལོ་ལྟར་རིག་འཛིན་གདུང་སྒྲུབ་ཀྱི་ཆོ་ག་ཅིག་དེ་འདྲས་སྐྱོང་གནང་གི་ཡོད་རེད། འདི་ལ་རིན་པོ་ཆེ་ལོ་མང་བསྟུད་ནས་ཁོང་ཕེབས་ཡ། རིན་པོ་ཆེ་གི་དུས་རྒྱུན་དུ་ནི་གོང་ས་མཆོག་གི་འཁྲུངས་སྐར་འདྲ་བྱས་ན་ནི་ང་ཚོ་མཉམ་དུ་བཏང་དགོས། ནི་འདི་འདྲས་གསུངས་ནས་ནི་བོད་པ་དང་དཔེ་མི་སྲིད་ཀྱི་བློ་ཐག་ཉེ་བོ་ནི་བཀའ་དྲིན་ཆེན་པོ་རེད་ལབ་ནས་དེ་འདྲས་ཞུ་ཡ། ཡང་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཀྱི་ཉིན་མོར་རྒྱ་གར་དབུས་གཞུང་ནས་པདྨ་གཟེངས་རྟགས་བཞེས་མཁན་རྣམས་ཀྱི་མཚན་ཐོ་བཏོན་པ་རྣམས་ལོ་ལྟར་སྤྱི་ཟླ་3་པ་དང་4་པའི་བར་ལ་རྒྱ་གར་རྒྱལ་ས་ལྡི་ལི་རུ་རཱཤ་ཊྲ་པ་ཏི་བྷ་ཝན་ནམ་རྒྱ་གར་གྱི་སྲིད་འཛིན་བཞུགས་སར་གནང་གི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། འབྲས་སྤུངས་བློ་བཟང་གླིང་ཏྲེ་ཧོར་ཁམས་ཚན་གྱི་བླ་མ་རྡོ་བམ་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་དགུང་གྲངས་82་ཐོག་དགོངས་པ་རྫོགས་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་མོན་གྷོ་བདེ་སྐྱིད་གླིང་འབྲས་སྤུངས་བློ་བཟང་གླིང་ཏྲེ་ཧོར་ཁམས་ཚན་གྱི་བླ་མ་རྡོ་བམ་རིན་པོ་ཆེ་མཆོག་བར་ལམ་ཞིག་ནས་གཅིན་སྙི་དང་མཆིན་པ་གི་སྙུང་གཞི་རྐྱེན་པས་སྨན་པ་བསྟེན་གཏུགས་གནང་ཀྱང་སྐུ་གཟུགས་དྭངས་སྐྱེད་མ་བྱུང་མཐར་ཟླ་འདི་གི་སྤྱི་ཚེས་29་ཉིན་རིན་པོ་ཆེ་མཆོག་དགུང་གྲངས་82་ཐོག་འབྲས་སྤུངས་དགོན་གྱི་ཁང་རྙིང་གི་བླ་བྲང་དུ་དགོངས་པ་རྫོགས་ཡོད་པ་རེད་འདུག་རྡོ་བམ་རིན་པོ་ཆེ་སྐུ་ཕྲེང་གསུམ་པ་བློ་བཟང་བསྟན་འཛིན་མཆོག་ནི་སྤྱི་ལོ་1942་ལོ་ལ་མདོ་ཁམས་དགའ་བ་རིན་ཆེན་མཚོ་གྲོག་གི་དགའ་བཞི་དབུ་མདོ་ལ་སྐུ་འཁྲུངས་ཤིང་། སྐུ་ན་ཆུང་དུས་ནས་རྡོ་བམ་སྐུ་གོང་མ་གི་ཡང་སྲིད་དུ་ངོས་འཛིན་གནང་ཡོད་པ་དང་། བཙན་བྱོལ་དུ་ཕེབས་རྗེས་སྤྱི་ལོ་1972་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་གནང་མྱོང་བ་དང་། སྤྱི་ལོ་1977་ལོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་སྐུ་སྒེར་དྲུང་ཆེ་གི་ཕྱག་ལས་གནང་བ་དང་། གོང་ས་མཆོག་གི་ཆིབས་ཞལ་ཞུས་ནས་འཇར་མ་ནི་དང་སུའི་ཙི་ལན། ཨ་རི། ཨུ་རུ་སུ། སོག་ཡུལ་བཅས་ལ་ཕེབས་མྱོང་ཡོད་པ་རེད་འདུག་ སྤྱི་ལོ་1981་ལོ་ནས་ཡུན་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡོད་པའི་བོད་ཁང་གི་འགན་འཛིན་ཡང་རྒྱུན་རིང་གནང་མྱོང་མཁན་ཞིག་ཡིན་འདུག། སུད་སི་དང་ལི་ཏེན་སི་ཏན་བོད་རིགས་ཚོགས་པ་ཁྱབ་ཁོངས་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་གི་སྲོལ་རྒྱུན་བོད་གཞས་འགྲན་བསྡུར་ཐེངས་གཉིས་པ་དེ་སློབ་ཕྲུག་དང་ཕ་མ་མཉམ་རུབ་ཀྱིས་གནང་ཡོད་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་སྤྱི་ཟླ་དང་པོའི་ཚེས་27་རེས་གཟའ་སྤེན་པའི་གུང་གསེང་དང་སྟབས་བསྟུན་ཏེ་སུད་སིའི་མངའ་སྡེ་ག་ལ་རུ་སིའི་ནི་ཏ་རུན་གྲོང་སྡེའི་ཚོགས་ཁང་གི་ནང་སུད་སི་དང་ལེགས་ལྡན་ཞི་ཀྲང་བོད་རིགས་ཚོགས་པའི་ཁྱབ་ཁོངས་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་17་ནས་སློབ་མ་དང་ཕ་མ་བསྡོམས་ཁྱོན་མི་གྲངས་800་ལྷག་ཙམ་ལྷན་འཛོམས་ཀྱིས་སློབ་ཕྲུག་རྣམས་ཀྱིས་བོད་ཀྱི་རྒྱལ་གླུ་བཏང་སྟེ་བོད་གཞས་འགྲན་བསྡུར་ཐེངས་གཉིས་པ་དབུ་འཛུགས་མཛད་སོང་། དེ་ནས་སློབ་ཕྲུག་ཕོ་མོ་ཚོས་བོད་མི་རིགས་ཀྱི་རྣམ་པ་མཚོན་པའི་བོད་ཆས་གཙང་མ་བཞེས། འགྲན་བསྡུར་གྱི་ཆེད་དུ་མཉམ་གཞས་དང་འཁྲུག་གཞས་སྣ་ཚོགས་གཟིགས་མོ་གཟིགས་མཁན་ཚོའི་སྤྱན་ལམ་དུ་གཟིགས་འབུལ་གནང་བཞིན་པའི་སྐབས། གུས་པ་གསར་འགོད་པས་འགྲན་བསྡུར་གོ་སྒྲིག་གནང་མཁན་སུད་སི་དང་ལེགས་ལྡན་ཞི་ཀྲང་བོད་རིགས་ཚོགས་པའི་བོད་སློབ་སྤྱི་ཁྱབ་འགན་འཛིན་ཚེ་དབང་མུན་སེལ་ལགས་སུ་འགྲན་བསྡུར་གོ་སྒྲིག་གནང་དགོས་པའི་དམིགས་ཡུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། དེང་སྐབས་རྒན་གཞོན་ཚང་མས་དེང་དུས་ཀྱི་འཁྲབ་རྩེད་ལ་དབྱིངས་ཞུགས་ཏེ་སྲོལ་རྒྱུན་གྱི་གཞས་སྣ་ཁག་ཉམས་རྒུད་འགྲོ་གི་ཡོད་ཙང་། ཉམས་པར་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་ཀྱི་སླད། བྱིས་པ་ཆུང་ངུའི་དུས་ནས་སྲོལ་རྒྱུན་གྱི་གཞས་སྣར་དོ་སྣང་ཡོང་རྒྱུའི་དམིགས་ཡུལ་བཟུང་གི་ཡོད་ཅེས། ད་སྲོལ་རྒྱུན་ལབ་ན་ང་རང་ཚོ་བོད་ཆོལ་ཁ་གསུམ་ལ་ཡ་ད་བོད་གནའ་རབས་ཀྱི་གཞས་གནའ་བོའི་གཞས་ཡོད་ར། ཕ་མེས་ཀྱི་གཞས་དེ་ནི་གཞས་རྙིང་པ་ཅིག་ར། འདི་ང་ཚོ་ཉམས་འགྲོ་གི་ར། འོ་འདི་མི་ཉམས་རྒྱུན་འཛིན་ཡོང་ཡ་ཆེད་དུ་ཨ་ནི་གཙོ་བོ་འདི་སེམས་ཅན་ཨ་ནི་ཟློས་གར་རྒན་ལགས་དང་ཚང་མ་བོད་སློབ་འགན་འཛིན་བརྒྱུད་ནས་ང་ཚོ་ག་ལ་བ་དང་ཨིན་ཇི་སྐད་དུ་མ་སོང་ན་པྲོ་མོ་ཊི་ཤུགས་ཆེན་པོ་བྱེད་དགོས་རེད། སྲོལ་རྒྱུན་ལ་ཤུགས་རྒྱག་དགོས་ཡོད་ཟེར་ནས། དེ་བཞིན་བོད་གཞས་གཙང་མའི་འགྲན་བསྡུར་གྱི་སྐུ་མགྲོན་གཙོ་བོའི་གྲས་སུད་སི་དང་ལེགས་ལྡན་ཞི་ཀྲང་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་བ་ལྟར་ཞུས་ན། གཙོ་བོ་ཕ་མ་དང་དགེ་རྒན་ཚོགས་ཆུང་སོ་སོའི་བོད་སློབ་འགན་འཛིན་ཐུན་མོང་གིས་ཕན་ཚུན་གཞོགས་འདེགས་གནང་བའི་བཀའ་དྲིན་གྱིས་ལས་དོན་ཚགས་ཚུད་པོ་འདུག། དེ་འདྲ་སོང་ཙང་དགེ་སློབ་ཚང་མར་ཐུགས་རྗེ་ཆེ་ཞུ་གི་ཡོད། དེ་བཞིན་གལ་པོ་ཆེ་ལ་ནན་ཏན་གྱི་དཔེ་བཞིན་རྒན་གཞོན་ཚང་མས་ཡ་རབས་སྤྱོད་བཟང་གི་དཔལ་ཡོན་གོང་འཕེལ་བཏང་པ་དང་ཆབས་ཅིག་རིག་པ་སྒྲིམ་དགོས་ཀྱི་འདུག། གང་ཡིན་ཟེར་ན་དེང་སྐབས་བོད་ནང་རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭའི་ལམ་ནས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་ཐད་སྔར་ལས་ལྷག་པའི་འབད་བརྩོན་བྱེད་བཞིན་ཡོད་ཅེས། ཨ་ནི་དམིགས་བསལ་གྱིས་ད་བོད་ལ་རྒྱ་མི་དམར་པོའི་གཞུང་གི་སྲིད་བྱུས་ངན་པ་འདི་འོག་ལ་གཏན་འཇགས་སློབ་གྲྭ་བཙན་དབང་གི་གཏན་འཇགས་སློབ་གྲྭ་མང་པོ་ཅིག་བཙུགས་ཡོད་དུས་ཙང་ནས་ཨ་ནི་ཁོ་རང་ཚོ་ལ་བོད་པའི་གི་རིག་གཞུང་གོམས་གཤིས་གཤིས་ཀ་སྐད་ཡིག་སྦྱང་ཡ་གི་གོ་སྐབས་མེད་དུས་ཙང་ནས་ཨ་ནི་ང་ཚོ་དམིགས་བསལ་གྱི་བོད་ཀྱི་ཕྱི་ལོགས་ནས་ཕྱི་རྒྱལ་ལ་ཁག་ལ་ཡུལ་གྲུ་ཁག་ལ་ཡོད་མཁན་དེ་གས་ཀྱི་ཨ་ནི་ང་ཚོའི་རིག་གཞུང་སྐད་ཡིག་གོམས་གཤིས་དེ་གས་སྦྱང་ཡ་དེ་དམིགས་བསལ་གྱི་གལ་ཆེན་པོ་ཆགས་བསྡད་ཤག་བསམ་གི། ཐེངས་འདིའི་བོད་གཞས་འགྲན་བསྡུར་གྱི་གཟུ་དཔང་སྦེལ་ཇམ་ནས་ཕེབས་པའི་ནོར་བུ་ཚེ་རིང་ལགས་ཀྱིས་གུས་པ་གསར་འགོད་པར་གཟིགས་ཚུལ་འགྲེལ་བརྗོད་གནང་དོན་དུ། གཟའ་མཇུག་བོད་ཡིག་སློབ་གྲྭ་ཁག་17་གྱི་སློབ་མ་རྣམས་འགྲན་བསྡུར་ནང་མཉམ་ཞུགས་ཀྱིས་ཞེ་དྲག་ཡག་པོ་འདུག། ཡིན་ནའང་མང་ཆེ་བས་དེང་དུས་ཀྱི་འཁྲབ་རྩལ་གཙོ་བཟུང་གིས་རྒྱབ་ནས་རོལ་ཆ་གཏོང་གི་འདུག། སྲོལ་རྒྱུན་གྱི་གཞས་སྣ་འཁྲབ་རྩལ་གྱི་ཐད་ཏོག་ཙམ་ཞན་ཆ་འདུག་ཅེས། རྒྱབ་དེ་ནས་ཡ་ཟི་ལིང་བཏང་བྱས་འདུག་ཡ་སི་ཌི་ལབ་རེད། ད་རྒྱབ་དེ་ནས་ཊེ་རེག་དེ་བཏང་བྱས་འདུག་བྱས་ནས་བེད་སྤྱོད་བྱེད་གནང་མཁན་མང་པོ་འདུག་ར། ད་དེ་རིང་རིག་གཞུང་ཉིན་མོ་ཡིན་ཙང་ང་ཚོ་དངོས་གནས་དམིགས་བསལ་གྱི་ད་ལྟ་ང་རང་ཚོ་སྲོལ་རྒྱུན་གྱི་དེ་རོལ་ཆ་ཡིན་ན་རེད། སྲོལ་རྒྱུན་གྱི་ད་གཞས་འཁྲབ་ང་རང་ཚོ་སྲོལ་རྒྱུན་གྱི་འཁྲབ་སྟོན་བྱེད་ཡོད་རེད་པ་ལ། དེ་གནང་མཁན་ཁ་ཤས་བྱུང་སོང་བ། དེ་དངོས་གནས་མཐོང་དེ་དགའ་པོ་བྱུང་། སུད་སི་དང་ལེགས་ལྡན་ཞི་ཀྲང་ལས་ཞོར་བོད་ཡིག་སློབ་གྲྭ་ཁག་གི་རིག་གཞུང་འགྲན་བསྡུར་ཐེངས་གཉིས་པའི་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་དང་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། དང་པོ་དེ་ལ་ཁོ་རང་ཚོ་རང་གི་དོ་སྣང་དེ་བྱས། ཨ་ནི་གཉིས་པ་དེ་ལ་ཕ་མས་ཀྱི་དེ་མཉམ་པོ་ལ་མཉམ་ཞུགས་བྱེད་པར་བྱས་ན་ཨ་ནི་ཁོ་རང་ཚོའི་སེམས་ཤུགས་དེ་ཉིས་བརྩེགས་ཆགས་འགྲོ་རེད་བ། ཨ་ནི་དེ་འདྲ་བྱས་ནས་ཡང་ད་ལྟ་བར་དུ་ལ་ད་མཉམ་ཞུགས་བྱེད་བསྡད་ཡོད་ལགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཐུགས་ཀྱི་དམ་བཅའ་བཞིའི་ནང་ལོགས་ནས་ད་གཙོ་ཆེ་ཤོས་གཅིག་དེ་མི་རིགས་ཀྱི་ཨ་ནི་རིག་གཞུང་གཅེས་འཛིན་དང་སྐད་ཡིག་བདག་ཉར་ཟེར་འདི་སྐོར་ལ་རེད། བྱས་ཙང་ས་གནས་ལ་ཡིན་པ་ཡིན་ནའི་གི་མཛད་གཙོ་རྣམ་པ་ཚོས་གཙོས་ཨ་ནི་བོད་ཡིག་སློབ་གྲྭའི་གི་འགན་འཛིན་རེད། ཨ་ནི་ས་གནས་ལ་ཡིན་པ་ཡིན་ནའི་ད་བོད་ཡིག་རྒན་ལགས་རིག་གཞུང་རྒན་ལགས་ཚང་མས་གི་གཙོ་ཆེ་ཤོས་དེ་འདི་ག་རང་ལ་སེམས་ལ་བཅངས་བྱས་ང་རང་ཚང་མས་གི་དཀའ་ལས་རྒྱབ་དགོས་ཡ་འདི་ད་འདི་ག་རང་ལ་ཐུག་གི་ཡོད་དུས། ཕལ་ཆེར་ངའི་སྤུ་གུའི་འགྲོ་བས་ན་སྔོན་མ་ལོ་ལ་འཛུལ་ཞུགས་བྱས་རེད། ཨ་ནི་ད་ལོ་ཡང་འཛུལ་ཞུགས་བྱས་ར། ཁོང་ཚོ་འོ་དེ་བྱས་ནས་ཏི་སི་ཡོ་གཞས་ལ་སྙིང་འགྲོ་ཞིག་འདུག་ཁོ་རང་ཚོ་ལ་འཁྲབ་པས་ནས་འབྲེལ་བ་འགྲོ་ལེ། གཞས་འཁྲབ་ཁར་དེ་རིང་གཞས་འཁྲབ་ཁར་འགྲོ་ཡ་རེད་འགྲོ་ལབ་ན་ཁོང་ཚོ་གིས་དགའ་པོ་བྱས་ནས་ང་འགྲོ་གི་མེད་འགྲོ་དེ་འདྲ་ལ་ཡིན་ཤག་ཤག་འགྲོ་ཟེར་གྱི་འདུག་སྤུ་གུ་གིས། དཔེ་ཆ་བཞག་ན་ང་ཚོ་ས་གནས་ལེགས་ལྡན་ཞི་ཀྲང་ཡིན་ན། ང་ཚོ་སློབ་གྲྭ་ཚུགས་རྗེས་ཞེ་དྲག་འགྲོ་གི་ཡོད་མ་རེད། ཨ་ནི་དང་པོ་གི་དུས་སྤུ་གུ་ཚོ་ཅིག་ང་ཚོ་བོད་ཀྱི་རིག་གཞུང་ཟེར་དུས་མགོ་ཚོས་ཀྱི་མི་འདུག་ཨ་ནི་དེང་སང་ཡིན་ན་ཅིག་གཞས་བསླབ་མཁན་བྱས་བོད་ཡིག་བསླབ་མཁན་དེ་ཡོད་དུས་ཙམ་པ་ཨ་ནི་བོད་རིགས་ཀྱི་སྐད་དང་རིག་གཞུང་ཚང་མ་ལ་ཡང་དོ་སྣང་དཔེ་ཡག་པོ་སླེབས་ཀྱི་འདུག་ལ། ཉིན་གང་བོད་གཞས་འགྲན་བསྡུར་གནང་པའི་མཐའ་མའི་གྲུབ་འབྲས་སུ་བྱིས་པ་ཆུང་བའི་འཁྲབ་གཞས་ཨང་དང་པོ་དེ་ཝེ་ཏན་སི་བོད་ཡིག་སློབ་གྲྭ་དང་། མཉམ་གཞས་ཨང་དང་པོ་དེ་ཧོར་གན་བོད་ཡིག་སློབ་གྲྭ། བྱིས་པ་རྒན་པའི་འཁྲབ་གཞས་ཨང་དང་པོ་དེ་བན་བོད་ཡིག་སློབ་གྲྭ་ལ་ཐོབ་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སིའི་མངའ་སྡེ་ག་ལ་རུ་སི་ནས་ཞུ་གི་ཡོད། དབྱིན་ཡུལ་དུ་རོལ་ཆས་ཕི་ཡ་ནོ་གཏོང་མཁན་ཞིག་གིས་ཡུལ་དེ་གི་མེ་འཁོར་འབབ་ཚིགས་སུ་ཞིག་ཏུ་ཕི་ཡ་ནོ་གཏོང་བཞིན་པའི་སྐབས་རྒྱ་མི་ཁག་ཅིག་གིས་ཁོང་ལ་རྙོག་དྲ་བྱས་པ་གི་དོན་རྐྱེན་བྱུང་ནས། དེ་ནི་རྒྱ་ནག་རྒྱལ་མཚམས་བརྒལ་ནས་སྨྲ་བརྗོད་རང་དབང་གཏོར་བཤིག་གི་གནད་དོན་ཞིག་ཡིན་པ་དྲ་ཐོག་ནས་གླེང་སློང་ཤུགས་ཆེན་པོ་བྱེད་བཞིན་ཡོད་པ་རེད། གཟའ་འཁོར་སྔོན་མ་རེས་གཟའ་པ་སངས་ཕྱི་ཚེས་10་གི་ཉིན་ཡུ་ཊུབ་དྲ་ཐོག་རྗེས་འབྲང་པ་ས་ཡ་2་ལྷག་ཡོད་མཁན་དབྱིན་ཡུལ་གྱི་རོལ་ཆས་ཕི་ཡ་ནོ་གཏོང་མཁན་བྷྲན་ཌན་ཁ་ཝ་ནཱ་གིས་རྒྱལ་ས་ལོན་ཌོན་གྱི་སེན་ཊ་ཕན་ཁ་ར་སི་ཞེས་པའི་མེ་འཁོར་འབབ་ཚིགས་སམ། མི་ཚོགས་ཡར་མར་འགྲོ་སྐྱོད་བྱེད་ས་ལ་རོལ་ཆས་ཕི་ཡ་ནོ་གཏོང་བཞིན་དྲ་ཐོག་ཐད་གཏོང་བྱེད་བཞིན་པའི་སྐབས། སྐེ་ལ་རས་དམར་པོ་བཏགས་པ་ལག་ཏུ་རྒྱ་མི་གི་རྒྱལ་དར་འཛིན་མཁན་ཁག་ཅིག་གིས་ཁོང་ཚོ་རྒྱ་ནག་གི་བརྙན་འཕྲིན་ལས་དོན་ཆེད་དང་། ལས་དོན་སྲུང་བ་ཡིན་པའི་རྒྱུ་མཚན་ཐོག་ནས་སྐུ་ཞབས་ཁ་ཝ་ནཱ་དྲ་ཐོག་གི་ཐད་གཏོང་དེའི་ནང་ཁོང་ཚོ་གི་གདོང་པ་བསྟན་ཆོག་གི་མེད་ཅེས་དགོས་འདུན་བཏོན་ཡོད་པ་དང་། སྐུ་ཞབས་ཁ་ཝ་ནཱ་གིས་ང་ཚོ་ད་ལྟ་དབྱིན་ཡུལ་ལ་ཡོད། རྒྱ་ནག་ལ་མེད་ཅེས་བརྗོད་པ་དང་། ཡང་ཁོང་ཚོ་མུ་མཐུད་འདྲ་པར་གྱི་བདག་དབང་ཟེར་བའི་རྒྱུ་མཚན་ཐོག་ནས་ཁོང་ལ་དེ་འདྲའི་བརྙན་པར་བསུབ་དགོས་པ་བརྗོད་པ་དང་། སྐུ་ཞབས་ཁ་ཝ་ནཱ་གིས་ད་ལྟ་ང་ཚོ་ཡོད་ས་འདི་ནི་སྤྱི་དམངས་ལ་དབང་བའི་ས་གནས་རེད་ཅེས་བརྗོད་ནས་ངོས་ལེན་བྱས་མི་འདུག་དེ་རྗེས་རྒྱ་མི་དེ་ཚོ་གི་ཁྲོད་བུད་མེད་ཞིག་ལ་སྐུ་ཞབས་ཁ་ཝ་ནཱ་གིས་ཁྱེད་རང་ལག་ཏུ་བཟུང་ཡོད་པ་འདི་ནི་རྒྱ་ནག་དམར་ཤོག་ཚོགས་པ་གི་དར་དམར་ཡིན་ནམ་དྲིས་པ་ལ། རྒྱ་མི་དེ་ཚོས་དེ་ནི་མི་རིགས་དབྱེ་འབྱེད་རེད་ཅེས་ཁོང་ལ་ཉེས་འཛུགས་བྱས་འདུག་ཁར། དོན་རྐྱེན་དེ་ཚབས་ཆེ་རུ་སོང་ནས་དེའི་ནང་གི་སྐྱེས་པ་ཞིག་གིས་ཁོང་ཚོ་གི་ཁྲོད་དུ་བུད་མེད་ཞིག་ལ་ཐུག་སོང་ཐུག་ཆོག་གི་མེད་ཅེས་སྐད་འབོད་ཤུགས་ཆེན་པོ་བརྒྱབ་འདུག་སྐུ་ཞབས་ཁ་ཝ་ནཱ་གིས་བུད་མེད་དེ་ལ་ཐུག་མེད། བུད་མེད་དེ་བཟུང་ཡོད་པའི་དར་དམར་རང་ལ་ཐུག་པ་ཡིན་ཞེས་བརྗོད་འདུག་རྗེས་སུ་རྒྱ་མི་དེ་ཚོ་ཉེན་རྟོག་པ་ལ་གཏུགས་ནས་ཉེན་རྟོག་པ་སླེབས་རྗེས་དོན་དག་དེ་ལྷིང་འཇགས་སོང་ཡོད་པ་དང་། སྐུ་ཞབས་ཁ་ཝ་ནཱ་གིས་ང་ཚོ་ནི་རང་དབང་ཅན་གྱི་རྒྱལ་ཁབ་ཞིག་ཡིན་པས་འདི་ནི་སྨྲ་བརྗོད་རང་དབང་སྲུང་སྐྱོབ་བྱེད་པའི་དོན་རྐྱེན་ཞིག་རེད་ཅེས་དྲ་ཐོག་ཏུ་བརྗོད་འདུག་དོན་རྐྱེན་དེ་དྲ་ཐོག་ཏུ་ལྟ་མཁན་དང་མཆན་འབྲི་མཁན་ས་ཡ་མང་པོ། དོན་རྐྱེན་དེ་ནི་རྒྱ་མི་དེ་ཚོ་ཧམ་པ་ཚ་པོ་རང་ལུང་པ་ནང་མི་ལ་ཐུབ་ཚོད་གཏོང་བ་ཞིག་ཡིན་པ་སོགས་སྐྱོན་བརྗོད་དང་། དེ་ཚོ་གི་རྒྱབ་ལྗོངས་འཚོལ་ཞིབ་ཀྱིས་དྲ་ཐོག་བསྟན་པ་གི་ནང་རྒྱ་མི་དེ་ཚོ་ནི་རྒྱ་ནག་གི་རྒྱལ་ཞེན་བྱེད་མཁན་དང་ས་གནས་ཀྱི་རྒྱ་ནག་གཞུང་ཚབ་ཁང་དང་འབྲེལ་བ་ཡོད་མཁན་དག་ཡིན་པ་ཐེར་འདོན་བྱས་པ་སོགས་བྱུང་འདུག་བཙན་བྱོལ་དུ་ཡོད་པའི་བོད་རིགས་རྒན་བྱིས་ན་གཞོན་ཡོངས་ནས་རང་གི་སྲོག་ཤིང་དུ་གྱུར་པའི་སྐད་ཡིག་དེ་མ་བརླག་པར་བདག་པོ་རྒྱག་རྒྱུ་འདི་གལ་འགངས་ཆེན་པོ་ཡིན་པ། ལོ་ན་13་ལ་སོན་པའི་ཡན་ཚོང་ཡང་བསྐྱར་སྒྲོལ་མ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་དང་། ཡང་བསྐྱར་སྒྲོལ་མ་ལགས་ཀྱིས་ཁོང་གི་ཨ་ཕ་ལགས་ཀྱི་ལམ་སྟོན་འོག་ལོ་ན་10་ནས་བཟུང་ཚིགས་བཅད་སྙན་ངག་འབྲི་རྒྱུ་གི་ཐད་སྦྱོང་བརྡར་གནང་སྟེ་ད་ལྟ་ཆར་དེབ་གཉིས་བརྩམས་ཟིན་པའི་སྐོར་དང་། ཁོང་གི་ཕུགས་ཀྱི་དམིགས་ཡུལ། ཚིགས་བཅད་སྙན་ངག་གི་དགའ་ཚོར་སོགས་ཀྱི་ཐད་ལ་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་ཁོང་ལ་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། ང་རང་ཨ་ཅག་ཞུ་དུས་ནི་ཁོ་རང་དྲན་སྐུལ་གྱི་ཚོར་བ་ཅིག་བྲིས་ཡོད་རེད། འོ་འདི་ཀློག་འདོད་བྱུང་སོང་ར། གཅེན་མོ་དྲན་པ། སེམས་སྐྱོ་བཞིན་ཉི་མ་དལ་མོར་བསྡད། ཁྱེད་དྲན་བཞིན་མིག་ནས་མཆི་མ་ཤོར། ཁྱེད་ང་ཡི་སེམས་ཀྱི་ནོར་བུ་ཡིན། ཁྱེད་མ་མཇལ་ཡུན་རིང་འདས་སོང་ངོ་། ཆུ་གྲང་མོའི་འགྲམ་ནས་ཁྱེད་རང་དྲན། ལྷ་རྗེ་བཙུན་སྒྲོལ་མར་གསོལ་བ་བཏབ། སེམས་གཏིང་ནས་བརྩེ་བའི་གཅེན་མོ་ལགས། ཁྱེད་སྦྱངས་འབྲས་ལེགས་པའི་སྨོན་ལམ་ཡོད། དེ་རིང་གི་ལེ་ཚན་ནང་ལོགས་ལ་ལོ་ན་13་ལ་སོན་པའི་རྩོམ་པ་པོ་དང་འཁྲབ་སྟོན་པ་ཡོན་ཚང་ཡང་བསྐྱར་སྒྲོལ་མ་ལགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བཀའ་མོལ་གནང་གར་ཕེབས་ཡོད། ཁོང་ནི་དཔེ་སྟོན་སློབ་གྲྭའི་སློབ་མ་ཅིག་ཡིན་པ་དང་ལོ་10་ནས་བོད་ཡིག་སྙན་ངག་བྲིས་ཡག་འགོ་བཙུགས་རྗེས་ད་ལྟའི་ཆར་ཁོང་གིས་དགུ་ཐུག་དང་ལན་བུའི་མེ་ཏོག་ཟེར་བའི་དེབ་གཉིས་བརྩམས་གནང་བཞག་ད་ག་ནང་བཞིན་ཉིན་ལྟར་ཁོང་གིས་ད་ངོ་དེབ་ཀྱི་སྒང་ལ་བོད་ཡིག་སྙན་ངག་བྲིས་གནང་གི་འདུག་ད་བྲིས་རྗེས་ད་བར་དུ་སྙན་ངག་ཁྱོན་876་ལྷག་ཞིག་བྲིས་གནང་བཞག་ཡང་བསྐྱར་སྒྲོལ་མ་ལགས། ད་ཁྱེད་རང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལེ་ཚན་ལ་མཉམ་ཞུགས་གནང་བར་འཚམས་འདྲི་ཞུ་བ་དང་སྦྲགས། ཐོག་མར་དེ་ལ་ཡང་ཁྱེད་རང་གིས་བརྩམས་གནང་བའི་དེབ་དགུ་ཐུག་དང་ལན་བུའི་མེ་ཏོག་གཉིས་ཀྱི་ངོ་སྤྲོད་ཞིག་གནང་རོགས་གནང་། ངའི་དེབ་དང་པོ་དེ་མིང་ལ་ཡ་དགུ་ཐུག་ལབ་པ་རེད་ར། ཨ་ནི་དགུ་ཐུག་ལབ་ཡ་དེ་ཨ་ནི་ནམ་རྒྱུན་ང་ཚོ་དེ་བོད་པའི་ལོ་གསར་མ་སླེབས་སྔོན་ལ་ཨ་ནི་ང་ཚོ་29་ཨ་ནི་དགུ་ཐུག་ལབ་ནི་ཅིག་ང་ཚོ་ཉིན་མོ་ཅིག་སྲུང་བརྩི་ཞུས་ཡོད། ཨ་ནི་འོ་འདི་ནང་ལོགས་ལ་ཨ་ནི་ང་ཚོ་ཐུག་པ་དགུ་ཐུག་ལབ་ཅིག་བསྐོལ་དུས་སྐབས་སུ་ནང་ལོགས་ལ་ཨ་ནི་ང་ཚོ་ཚལ་དང་ཟས་རིགས་སྣ་ཁ་མི་འདྲ་བ་འདྲ་མི་འདྲ་བླུགས་དུས་སྐབས་སུ་ཨ་ནི་ང་ཚོ་ཟ་གི་ཡོད་རེད་བ། ཨ་ནི་གཅིག་པུ་གཅིག་ཡང་ངའི་དེབ་ད་དེབ་ལབ་ར་འོ་འདི་ནང་ལོགས་ལ་ཨ་ནི་རྩོམ་འདྲ་མི་འདྲ་དེ་འདྲས་མང་པོ་ཡོད་ཙང་ཨ་ནི་དེབ་དེ་མིང་ལ་ཡ་དགུ་ཐུག་བཞག་རེད་ར། དེ་ངོ་དེབ་ནང་ལོགས་ལ་ཨ་ནི་ང་རང་གི་ག་རེ་ཟ་རྩོམ་དེ་ཚོ་ཨ་ནི་གཟའ་ལྷག་པ་རྟག་པར་རེ་བཞིན་བླུགས་བསྡད་ཙང་ཨ་ནི་གཟའ་ལྷག་པ་ལ་རྩོམ་བླུགས་རྒྱུ་དེ་ཚོ་ཕྱོགས་བསྡུས་བྱས་བྱས་ཨ་ནི་བྲིས་དེབ་ཅིག་དཔེ་དེབ་ཞིག་བཟོས་ཡོད་རེད། ད་ལྟ་ངའི་དེབ་ད་ལྟ་ལན་བུའི་མེ་ཏོག་ལབ་དེ་ད་ངའི་དེབ་གསར་པ་ཆགས་འདུག་ར། ཨ་ནི་དེབ་གསར་པ་དེ་ནང་ལོགས་ལ་ངས་2022ནང་ལོགས་ལ་ཨ་ནི་ད་བྲིས་བཞག་རྒྱུ་རྩོམ་ཡག་ག་ཡག་ག་དེ་འདྲ་རེད་ར། ཨ་ནི་ད་ལྟ་ཡིན་ནའི་ལས་ཨ་ནི་ང་ད་ལྟ་བྲིས་དེབ་བཏོན་ཡག་གི་འཆར་གཞི་ད་དམིགས་བསལ་མེད། ཡིན་ནའི་ལས་ཨ་ནི་གལ་སྲིད་ད་དེབ་ཅིག་བཏོན་པ་ར་ཞིག་ན་ང་ལ་2023ག་ཅིག་ཨ་ནི་ཚིགས་བཅད་ཚང་མ་ལྷག་ཡོད་ཙང་ཨ་ནི་འོ་འདི་ཡང་ཕྱོགས་བསྡུས་བྱས་ནས་ཨ་ནི་དེབ་ཅིག་བཏོན་ན་ཡང་འགྲིག་རེད་བསམ་གྱི་འདུག་ལགས་སེ། ད་ཁྱེད་རང་སྙན་ངག་དང་ད་ཚིགས་བཅད་བྲིས་ཡ་དེ་ཐོག་མ་ག་འདྲ་ཞིག་འགོ་བཙུགས་རེད། དབྱིངས་སླེབས་ཡ་དེ་ག་འདྲ་ཞིག་སླེབས་རེད། ཚིགས་བཅད་ད་སྦྱང་ཡ་ག་ཅིག་ནི་ད་རིམ་པ་ལབ་ར། འོ་འདི་དང་པོ་ང་ལ་བསླབ་མཁན་དེ་ངའི་པཱ་ལགས་རེད། ནི་ཁོ་རང་ཡིན་ནའི་ལས་ནི་ད་ང་དང་ངའི་གྲོགས་པོ་དོན་གྲུབ་ལགས་ནི་ང་ཚོ་དེ་ཟུར་སྦྱོང་བསླབ་ཀྱི་ཡོད་ཙང་ཟུར་སྦྱོང་ཁྲིད་ཡོད་ཙང་ང་ཚོ་ད་ཉི་མ་རྟག་པར་རེ་བཞིན་ནི་རྩོམ་བྲིས་བྲིས་བྲིས་ལྷུག་རྩོམ་བྲིས་བྲིས་བྲིས་ཨ་ནི་དཀྱིལ་མ་ནས་པཱ་ལགས་ཀྱིས་ང་ཚོ་ལ་ཚིགས་བཅད་ལབ་དེ་ངོ་སྤྲོད་བྱས་པ་རེད་ར། ཨ་ནི་ཚིགས་བཅད་ལབ་དེ་ངོ་སྤྲོད་བྱེད་དུས་ནི་ང་རང་ཡིན་ནའི་ལས་ཨ་ནི་དེ་ལ་སེམས་པ་ཞུགས་བྱས་ཨ་ནི་ང་རང་ཡིན་ནའི་ལས་ཚིགས་བཅད་བྲིས་དེ་ཡང་དགའ་བོ་ཆགས་སོང་ར། ཨ་ནི་འོ་བྱས་ནས་ང་ཚིགས་བཅད་བྲིས་དེ་2021གི་གོང་ས་མཆོག་གི་འཁྲུངས་སྐར་སྐབས་སུ་ཨ་ནི་དེ་ཚིགས་བཅད་བྲིས་དེ་འགོ་བཙུགས་རེད། ད་ཁྱེད་རང་གིས་ཉིན་ལྟར་རེ་བཞིན་ཚིགས་བཅད་བྲིས་ཀྱི་ཡོད་དུས། ཁྱེད་རང་གི་དམིགས་བསལ་གྱི་ད་དགའ་མོས་བྱེད་སའི་བརྗོད་བྱ་དང་བརྗོད་གཞི་འདྲ་བོ་ཞིག་ཡོད་རེད་པས། དམིགས་བསལ་གྱི་བརྗོད་གཞི་དེ་འདྲས་ཡོད་མ་རེད། ང་རང་ད་ཉི་མ་གཅིག་གི་འཚོ་བ་འདྲ་བོ་དང་ཨ་ནི་ཉི་མ་གཅིག་ད་ངས་ཡུལ་ལྗོངས་མཛེས་པོ་ག་རེ་མཐོང་ཡོད་ནའི་དེ་འདྲའི་སྐོར་ལ་ཡང་བྲིས་ཡ་དང་ཡང་ཉི་མ་གཅིག་གི་ཉིན་ཐོ་འདྲ་བོ་གཅིག་བྲིས་ཡ་འདྲ་བོ་དེ་འདྲས་འདུག་སེ་བྲིས་ཡོད། ད་ཁྱེད་རང་གི་ངོ་དེབ་ནས་ཆ་བཞག་པ་རེ་བཞིན་པ་ཡིན་ན་ཁྱེད་རང་གིས་ད་2021ནས་འགོ་བཙུགས་བྱས་ད་བར་དུ་ཚིགས་བཅད་ལབ་ནའི་རེད། སྙན་ངག་ད་ཁྱོན་870ལྷག་ཅིག་བྲིས་གནང་ཤག་ད་མ་འོངས་པ་ཁྱེད་རང་ད་ཚིགས་བཅད་དང་ད་སྙན་ངག་གི་ལམ་བུའི་སྒང་ནས་ཁྱེད་རང་ལ་དམིགས་བསལ་གྱི་དམིགས་ཡུལ་ག་རེ་ཡོད་པས། ད་ལྟ་ང་རང་ལ་ཆ་མཚོན་ན་ནི་གཞས་དང་གཏམ་བརྗོད་ལབ་ཞིག་འདུག་བ། འོ་འདི་ད་ང་རང་གི་དགའ་ཕྱོགས་རང་ལ་བརྩིས་ཡོད་རེད་བ། ལས་ཀ་ཡིན་ནའི་ལས་དེ་འདྲའི་ད་དམིགས་བསལ་བརྩིས་མེད། ཨ་ནི་གཏམ་བརྗོད་ལབ་དེ་ད་སོ་སོ་ད་སྣང་བ་སྐྱིད་སྐྱིད་ཆེད་དུ་དང་ཨ་ནི་གཞས་འཁྲབ་པ་དེ་གཅིག་པུ་གཅིག་ཀྱང་སྣང་བ་སྐྱིད་སྐྱིད་ཆེད་དུ་ཡིན། ཨ་ནི་ཚིགས་བཅད་དང་སྙན་ངག་བྲིས་དེ་ཨ་ནི་ང་རང་ད་རྗེས་མ་ད་ག་ཚོད་ཐུབ་ཐུབ་བར་དུ་ཨ་ནི་ང་རང་ཚིགས་བཅད་བྲིས་དེ་ད་ལྟ་འཆར་གཞི་རེ་ཞིག་ཡོད། ཨ་ནི་རྗེས་མ་ཆེན་པོ་ཆགས་ན་ཨ་ནི་ང་རང་སྨན་རྩིས་ཁང་གི་ཨ་ནི་ད་ག་ལབ་ར་ཨིན་སྐད་ཐོག་ནས་མ་ཞུ་ན་ཌོག་ཊར་ཨ་ནི་ཨེམ་ཆི་གཅིག་བྱེད་འདོད་ཡོད་རེད་བ། ད་ཁྱེད་རང་གི་བསམ་ཚུལ་ལ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་དང་ལོ་ཚད་གཅིག་པའི་ན་གཞོན་ཚོས་ག་རེ་སྒང་ལ་ཤུགས་རྒྱག་གི་འདུག་ཞེས་གསུང་གི་འདུག་མཐོང་ཚུལ་ལ་ཡ། ང་ཚོ་ད་བོད་པ་ཡིན་པའི་ཆ་ནས་ནི་ང་ཚོ་བོད་ཡིག་སྦྱང་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་གལ་སྲིད་ད་ང་ཚོ་བོད་ཡིག་འདི་ནི་མ་སྦྱང་བ་ར་ཞིག་ན་ནི་ད་ང་ཚོ་བོད་ལབ་འདི་ག་ཅིག་ནི་ད་སྲོག་དང་མ་སོང་ནས་སྙིང་དང་མ་སོང་ནས་ནི་རྦད་ཁོ་ར་མེད་པ་ཆགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་ཕྱི་རྒྱལ་ཁག་ལ་བཞུགས་མཁན་ནི་ད་མི་མང་པོ་ཅིག་ནི་བོད་ཡིག་སྐད་དེ་འདྲའི་སྦྱང་ས་མེད་ཙང་ཨ་ནི་དེ་ཞིག་དཀའ་ངལ་འཕྲད་ཀྱི་ཡོད་རེད་ར། ཨ་ནི་ད་བོད་ལ་ར་ཞིག་ནས་ནི་ཁོང་ཚོ་གིས་ད་བོད་པའི་ཕྲུ་གུ་དེ་ཚོ་གཏན་འཇགས་སློབ་གྲྭ་ལ་ཁྲིད་རྗེས་ནི་རྦད་ད་བོད་སྐད་དང་བོད་ཀྱི་རིག་གཞུང་སྐོར་ལ་ཡ་ཁེ་ཀུ་ཅི་མ་ལབ་པ་བྱས་ནི་རྦད་གཏན་འཇགས་ཀྱི་ནི་སློབ་གྲྭ་ལ་ཡ་བཞག་བཞག་དགོས་རེད་ར། ཕྱི་རྒྱལ་ཁག་ལ་བཞུགས་མཁན་དེ་ཚོ་ང་ག་རེ་ལབ་ཡིན་ལབ་ན་གལ་སྲིད་ནི་ཁྱེད་རང་ཚོ་གིས་ནི་བོད་ཡིག་འདི་སྦྱང་བ་ར་ཞིག་ན་ནི་སྦྱང་ཐུབ་ས་རེད། གང་ཡིན་ལབ་ན་ནི་སྔོན་དེ་ང་ད་པཱ་ལགས་གཏམ་བརྗོད་ཀྱིས་ང་སྔོན་དེ་སུད་སི་ལ་འགྲོ་རེད་ར། ཨ་ནི་འོ་དེ་ང་ཚོ་ངོ་ཤེས་པ་ཅིག་གིས་ནི་བུ་མོ་ཅིག་ཕ་སུད་སི་ལ་རང་སྐྱེས་མཁན་ཞིག་འདུག་བུ་མོ་ཅིག་མོ་རང་ཡིན་ན་ལས་ནི་ད་དང་པོ་ང་ཚོ་ཐུག་དུས་སྐབས་སུ་ནི་དེ་འདྲའི་བསམ་མ་སོང་། མོ་རང་ཡིན་ན་ལས་ནི་ད་བོད་སྐད་ཁྲག་ཁྲག་རྒྱག་འདུག་ར། དེའི་བཀའ་དྲིན་དེ་སུ་རེད་ཟེར་ན་ཁོ་རང་ཚོ་ཕ་མ་དེ་ཚོ་རེད་ཤག་ཁོ་རང་ཚོ་ཕ་མ་ཡིན་ན་ལས་ནང་ལ་ནི་ཨིན་ཇི་སྐད་མ་རྒྱབ་པ་བྱས་བོད་སྐད་གཙང་མ་གཙང་རྐྱང་རྒྱབ། གལ་སྲིད་ཨིན་ཇི་སྐད་རྒྱབ་པ་ར་ཞིག་ན་ཨ་ནི་སྐྱོན་བརྗོད་ལ་ད་ཁ་ལ་ནོར་བཅོས་བྱས་དེ་འདྲས་བྱུང་འདུག་ར། ཨ་ནི་གལ་སྲིད་ད་ང་རང་ཚོས་ཤུགས་རྒྱབ་པ་ར་ཞིག་ན་ནི་དེ་ལ་དཔག་པའི་ང་རང་ཚོ་འབྲས་བུ་ཡང་ཐོན་འདུག་ཟེར། ང་རང་གིས་ང་རང་གི་ཕྲུ་གུ་སྟོན་ལམ་དེ་ཏག་ཏག་བསྡད་ཀྱི་ར་ཅིག་མི་འདུག་སྟེ། ཡིན་ན་ལས་ད་དངོས་ཡོད་ཀྱི་ཐོག་ལས་བཤད་པ་ཡིན་ན། ཅིག་ཁོ་རང་ལ་ཡང་རང་བཞིན་གྱི་སྦྱང་ཡག་གི་འདོད་པ་ཡོད་མགྱོགས། ཨ་ནི་རང་བཞིན་གྱི་ད་ག་ལ་གང་འཚམ་གྱི་གནས་ཚད་ལ་ཆ་བཞག་པ་ཡིན་ན་ལས་ད་ལྟ་ང་རང་གི་བསམ་བཏང་ན། ད་ལྟ་ཁོ་རང་འཛིན་གྲྭ་བདུན་པ་ཚར་ནས་བརྒྱད་པ་ལ་འགྲོ་མཁན་ཅིག་རེད། དེ་འདྲའི་བོད་པའི་ཕྲུ་གུའི་ནང་ལ་ཡང་ད་དཀོན་པོ་རེད་བསམ་གྱི་འདུག་ཡོད་མ་རེད་ཟེར་ད་གས་ལབ་ཐུབ་ཀྱི་མ་རེད། དེ་ལས་དེ་འདྲའི་གནས་ཚད་དེ་ག་ཙམ་ཅིག་ལ་སླེབས་བསྡད་རྒྱུ་དེ་ཏོག་ཙམ་དཀོན་པོ་རེད་བསམ་གྱི་འདུག་ཏན་ཏན། རྣམ་ལྷན་རྒྱས་ཀྱིས་ཐེངས་འདིའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ང་སྒྲོལ་མ་ལྷ་མོ་ཡིན། བོད་རང་སྐྱོང་ལྗོངས་ཟེར་བ་གི་དམར་ཤོག་གི་ཚོགས་མི་དང་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་ཟེར་བ་གི་གཙོ་འཛིན་གཞོན་པ་ཝང་ཡུང་ཐུང་ཞིབ་བཤེར་བྱེད་བཞིན་འདུག་ བོད་རང་སྐྱོང་ལྗོངས་སྲིད་གཞུང་གི་དམར་ཤོག་ཚོགས་པ་གི་ཚོགས་མི་དང་རང་སྐྱོང་ལྗོངས་ཀྱི་གཙོ་འཛིན་གཞོན་པ་ཝང་ཡོང་གིས་སྒྲིག་གཞི་དང་ཁྲིམས་ལུགས་ནས་འགལ་བ་གི་གནད་དོན་ཐོག་ནས། རྒྱ་ནག་དབུས་སྒྲིག་ཁྲིམས་ལྷན་ཁང་དང་རྒྱལ་ཁབ་ལྟ་བཤལ་ལྷན་ཁང་གིས་སྒྲིག་གཞི་ཞིབ་བཤེར་དང་ལྟ་བཤལ་བརྟག་དཔྱད་བྱེད་བཞིན་ཡོད་པ། སྤྱི་ཟླ་དང་པོ་གི་ཚེས་29ཉིན་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་འདུག་ལ། དེའི་ནང་བོད་རང་སྐྱོང་ལྗོངས་ཀྱི་གཙོ་འཛིན་གཞོན་པ་ཝང་ཡོང་ཐོག་ཞིབ་བཤེར་བྱེད་བཞིན་ཡོད་ཚུལ་བཀོད་པ་ཙམ་ལས། ཞིབ་བཤེར་བྱེད་པའི་རྒྱུ་མཚན་ཅི་ཡིན་དང་ནག་ཉེས་ཐག་གཅོད་བྱེད་ལུགས་སོགས་གང་ཡང་བཀོད་མི་འདུག་ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།